དྲ་སྣང་གི་བོད་ལ་གཟིགས་མཁན་རྣམ་པ། ཁྱེད་རྣམ་པ་བདེ་མོ། ཐེངས་འདིའི་བོད་མི་ཚོས་དྲ་རྒྱའི་ནང་བོད་དང་འབྲེལ་བའི་གནས་ཚུལ་མཁོ་སྤྲོད་དང་། ཡང་བསམ་ཚུལ་བརྗེ་ལེན་གྱི་ཐོག་ནས་བོད་མིའི་སྐྱིད་སྡུག་མཉམ་མྱོང་བྱེད་ས་གི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུ་རྒྱུ་ཡིན། ང་དྲ་སྣང་གི་བོད་ཀྱི་ལེ་ཚན་མདོ་འཛིན་པ་ཚེ་རིང་སྐྱིད་ཡིན། ཉེ་བའི་ཆར་ལོ་གསར་གྱི་སྐབས་དང་བསྟུན་ནས། མདོ་སྨད་རེབ་གོང་གི་ཕྱོགས་སུ་རྒྱ་ནག་གཞུང་གིས་བོད་རང་བཙན་དང་འབྲེལ་བའི་ཁྲིམས་འགལ་གྱི་དོན་ཚན་20་ཟེར་བའི་ཡིག་ཆ་ཞིག་བཀྲམ་ཡོད་པ་དང་། ཡིག་ཆ་དེའི་ནང་དུ་བོད་མི་ཚོའི་དྲ་རྒྱའི་བརྒྱུད་ལམ་གྱི་བྱ་སྤྱོད་ཁག་ཅིག་ཀྱང་བོད་རང་བཙན་གྱི་ཁྲིམས་འགལ་གྱི་དོན་ཚན་ལ་བརྩི་བཞིན་ཡོད་པ་ཁག་ཅིག་ངོ་སྤྲོད་བྱ་རྒྱུ་ཡིན། སྤྱིའི་ཆ་ནས་ཡིག་ཆ་དེའི་ནང་གི་དོན་ཚན་རྣམས་ནི་བོད་མི་ཚོས་བོད་དང་འབྲེལ་བའི་ལས་དོན་གང་ཞིག་བྱས་ཀྱང་ཁ་བྲལ་བའི་ཉེས་མ་འཛུགས་ཆོག་ཆོག་ཡོད་པ་དང་། དེ་ལས་ཀྱང་དོན་ཚན་དྲུག་པ་ཡིན་ན། ཁུ་ཁུ་དང་སྐད་འཕྲིན་སོགས་ཀྱི་དྲ་ལམ་སྤྱད་ནས་བོད་རང་བཙན་གྱི་ནང་དོན་ལྡན་པའི་བརྡ་འཕྲིན་དང་རི་མོ། བརྙན་དེབ་ཕབ་ལེན་བྱས་ཏེ་ཉན་པ་དང་ལྟ་བ། བརྒྱུད་སྤེལ་བཅས་བྱས་པ་དང་། ཡང་ན་མི་རིགས་མཐུན་སྒྲིལ་ལ་གནོད་པའི་བརྡ་འཕྲིན་འབྱོར་རྗེས་བརྒྱུད་བསྐུར་མ་བྱས་ན་ར། གློག་ཀླད་སོགས་ཀྱི་ནང་ནས་ཉར་ཚགས་བྱས་པ་དང་། དུས་ལྟར་མ་བསུབས་པར་མི་གཞན་ལ་དྲིལ་སྒྲོག་དང་ལྟ་རུ་བཅུག་པ་ཡིན་ན། བོད་རང་བཙན་གྱི་ཁྲིམས་འགལ་བྱ་སྤྱོད་ཡིན་ཅེས་པའི་ལེ་ཚན་འདིའི་ནང་དུ་འདུས་ཡོད་པ་དང་། བོད་མི་ཚོས་དྲ་ལམ་དུ་རང་དབང་གི་ལས་ཀ་གང་ཡང་བྱེད་མི་ཆོག་པ་དང་། གལ་ཏེ་བྱས་པ་ཡིན་ན་ཁྲིམས་འགལ་ཉེས་འཛུགས་བྱ་རྒྱུ་ཡིན་པ་གསལ་བསྒྲགས་བྱས་འདུག། དེ་ནས་ཡང་བོད་ཀྱི་ས་ཁུལ་མང་པོ་ཞིག་ཏུ་རྒྱན་གོས་ཀྱི་པགས་རིགས་བེད་སྤྱོད་གཏོང་མཚམས་བཞག་སྟེ་ལོ་མང་པོ་ཞིག་འགོར་བཞིན་ཡོད་ཀྱང་། ལོ་འདི་ཚོ་གི་ནང་དུ་དྲ་ལམ་དུ་ད་དུང་ཡིན་ན་ཡང་བོད་ཀྱི་ས་ཁུལ་ཁ་ཤས་སུ་པགས་རིགས་རྒྱན་ཆ་མུ་མཐུད་ནས་བེད་སྤྱོད་གཏོང་བཞིན་པ་མཐོང་རྒྱུ་ཡོད་ཀྱང་། ད་ལོའི་ལོ་གསར་གྱི་སྐབས་སུ་བོད་ཀྱི་ས་ཆ་གཅིག་ཏུ་པགས་རིགས་རྒྱན་གོས་མེ་ལ་བསྲེགས་ཏེ་དེའི་རིགས་བེད་སྤྱོད་བྱ་མཚམས་བཞག་འདུག། ལོ་གསར་ཚེས་9་ཉིན་ཁམས་ཡུན་ནན་ཞིང་ཆེན་གྱི་བདེ་ཆེན་རྫོང་ཁོངས་ཀྱི་ཀྲང་སོ་སྡེ་བ་གི་སྡེ་མི་ཡོངས་ཀྱིས་ཁྱིམ་ཚང་སོ་སོ་གི་རྒྱན་གོས་གཟུགས་དང་སྲམ། བ་ཤ་སོགས་མེ་ལ་བསྲེགས་ཏེ་ཕྱིན་ཆད་པགས་རིགས་རྒྱན་གོས་བེད་སྤྱོད་མི་བྱ་བ་གི་བྱ་འགུལ་སྤེལ་འདུག། ཡང་མདོ་སྨད་འཛམ་ཐང་གི་ཇོ་ནང་བསམ་འགྲུབ་ནོར་བུ་གླིང་དུ་ས་ཁུལ་འདིའི་མི་མང་གིས་ཞི་བདེའི་ལས་དོན་དང་བཟང་སྤྱོད་ཀྱི་བྱ་འགུལ་སྤེལ་ཏེ་ལོ་ངོ་3་འཁོར་བའི་མཛད་སྒོ་ཚོགས་ཡོད་པ་དང་། དྲ་རྒྱའི་བརྒྱུད་ལམ་དུ་དེའི་སྐོར་གྱི་འདྲ་པར་མང་པོ་ཅིག་མཐོང་རྒྱུ་འདུག། ཕྱི་ལོ་2012་ལོར་འཛམ་ཐང་ས་ཁུལ་དུ་ཡུལ་ལུང་ལྷ་སྡེ་རོང་འབྲོག་མང་ཚོགས་ཀྱིས་མཚོན་ཆ་དང་ནང་དམེ། ཤོ་རྒྱག་རྒྱན་འཛུགས། ནང་རྐུ་སོགས་སྤངས་ཏེ། ལོ་འཁོར་3་འཁོར་བའི་རྗེས་དྲན་དང་འབྲེལ་བའི་ཞི་བདེའི་ཚོགས་འདུ་ཐེངས་གཉིས་པ་ཞེས་པ་སྐོང་ཚོགས་གནང་འདུག། ཁྱོན་བསྡོམས་འཛམ་ཐང་གི་རོང་འབྲོག་མང་ཚོགས་ཁྲི་གཅིག་ལྷག་བཟང་སྤྱོད་བྱ་འགུལ་འདིའི་ཁྲོད་དུ་མཉམ་ཞུགས་བྱས་ཡོད་པ་རེད། དེ་ནས་ད་ཡང་བོད་ཀྱི་སྤྱི་ཚོགས་འཕྲོད་བསྟེན་དྲ་བ་ཞེས་པའི་ང་ཚོའི་འཚོ་བའི་ཁྲོད་ཀྱི་འཕྲོད་བསྟེན་གྱི་ཕྱོགས་ལ་ད་རྒྱུན་ཤེས་མང་པོ་ཡོད་རྒྱུ་གི་དྲ་ཚིགས་ཤིག་ངོ་སྤྲོད་བྱ་རྒྱུ་ཡིན། དྲ་ཚིགས་འདི་ནི་མ་བུའི་བདེ་ཐང་དང་འཚོ་བའི་རྒྱུན་ཤེས། ཟས་གོས་སྤྱོད་གསུམ་གྱི་འཕྲོད་བསྟེན། ལྷག་པར་དུ་བུད་མེད་ཚོས་གཟབ་གཟབ་བྱ་དགོས་པའི་འཕྲོད་བསྟེན་གྱི་ཕྱོགས་ཤེས་བྱ་མང་པོ་མཁོ་སྒྲུབ་བྱས་ཡོད་རྒྱུ་གི་དྲ་ཚིགས་ཤིག་རེད་ལ། དྲ་ཚིགས་འདིའི་ནང་གི་འཕྲོད་བསྟེན་གྱི་ཕྱོགས་རྒྱུན་ཤེས་རྣམས་སྐད་འཕྲིན་ལ་སོགས་པའི་དྲ་ལམ་དུ་ཡང་འགྲེམས་སྤེལ་བྱ་ཐུབ་ཀྱི་འདུག། ད་འཕྲོད་བསྟེན་གྱི་ཕྱོགས་ནས་ང་ཚོས་སྐད་ཆ་བཤད་ཡོང་དུས་སྐབས་ལ། དུས་རྒྱུན་དུ་དྲ་རྒྱའི་བརྒྱུད་ལམ་དུ་ད་བོད་ནང་གི་བོད་མི་ཚོ་ལ་ནད་རིགས་འདྲ་མིན་ཁྱབ་བཞིན་པ་གི་གནས་ཚུལ་དང་འདྲ་པར་མང་པོ་ཅིག་མཐོང་རྒྱུ་ཡོད་གི། དེ་མ་ཟད་ད་ཉེ་བའི་ཆར་ཡིན་ན་ཝེ་པོའམ་པོད་ཕྲན་གྱི་ངོས་སུ་ཟི་ལིང་གི་མཆིན་པའི་ན་ཚ་དང་གློ་གཅོང་སྨན་བཅོས་བྱེད་ས་གི་ཞིང་ཆེན་གྱི་སྨན་ཁང་འདིའི་ནང་གི་ནད་པ་མང་ཆེ་བ་དེ་ཡིན་ན་བོད་མི་རེད་ཅེས་པའི་གནས་ཚུལ་ཞིག་སྤེལ་འདུག་པ་མཐོང་སོང་། དེ་མ་ཟད་ཡང་བོད་ཀྱི་རོང་འབྲོག་མང་ཚོགས་ལ་འཕྲོད་བསྟེན་གྱི་རྒྱུན་ཤེས་གོ་རྟོགས་སྤེལ་དགོས་པ་གལ་ཆེན་པོ་རེད་ལ་སོགས་པ་ཡང་དྲ་ལམ་དུ་བསམ་ཚུལ་འདོན་མཁན་ཡང་མང་པོ་འདུག། དེ་ནས་ཉེ་བའི་ཆར་མདོ་ཁམས་སྦྲ་སག་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་ཚོགས་པ་གི་དྲ་ཚིགས་ཤིག་སྒོ་འབྱེད་བྱས་སོང་། དྲ་ཚིགས་འདིའི་ནང་དུ་ཡིན་ན་སྦྲ་ཆེན་རྫོང་དང་སོག་རྫོང་། འབྲི་རུ་རྫོང་བཅས་ས་གནས་གསུམ་གྱི་གནས་རི་དང་དགོན་པ། ས་དབྱིབས་དང་ལོ་རྒྱུས། མི་སྣ་གྲགས་ཅན། དེ་བཞིན་ད་ལྟའི་གནས་ཚུལ་སོགས་ཕྱོགས་བསྒྲིགས་བྱས་ཡོད་རྒྱུ་གི་དྲ་ཚིགས་ཅིག་རེད་འདུག། དྲ་ཚིགས་འདིའི་རྩོམ་སྒྲིག་པ་ངག་དབང་ཐར་པ་ལགས་ཀྱིས་བོད་ཀྱི་ས་ཁུལ་སོ་སོ་གི་ས་གནས་རིག་གནས་དང་ལོ་རྒྱུས་དྲ་ལམ་དུ་འཇུག་པ་གལ་ཆེན་པོ་ཡིན་པའི་སྐོར་ལ་ཡང་འདི་འདྲ་ཅིག་ངོ་སྤྲོད་གནང་སོང་། སྤྱིར་བཏང་ང་ཚོ་དྲ་རྒྱ་དེ་བཟོ་དགོས་ཡ་དེ་རྒྱུ་མཚན་གསུམ་འདྲ་བོ་ཅིག་ཡོད་རེད། རྒྱུ་མཚན་དང་པོ་དེ་ད་ང་ཚོས་སྤྱིར་བཏང་ལུང་པ་གི་ལོ་རྒྱུས་དེ་འདྲའི་སྔོན་མ་ནས་བྱས་ནས་ད་ལྟ་བར་དུ་ལ་བྲིས་བཞག་རྒྱུ་མང་པོ་མེད་ཙང་། དེ་འདྲ་སོང་ཙང་ནི་ང་ཚོ་ཅིག་གི་ལུང་པའི་གི་ལོ་རྒྱུས་དེ་ཚོ་ཚང་མ་ཅིག་བྲིས་ནས་ནི་ཅིག་ལུང་པ་ནང་གི་མི་ཚང་མ་གི་ཤེས་རྟོགས་ཡོང་ཡ་གཅིག་དང་། གཉིས་པ་དེ་ང་ཚོ་སྤྱིར་བཏང་བཙན་བྱོལ་ནང་ལ་སླེབས་ཡོད་པ་དེ་དང་། ཨ་ནི་བོད་ནང་གི་མི་ད་དེ་ཚོ་ཚང་མ་གཅིག་ལུང་པ་ད་ག་རང་གི་མི་དེ་ཚོ་གི་གཅིག་རྩོམ་སྒྲིག་དེ་ཚོ་ཡར་རྒྱས་གཏོང་ཡག་གི་དེ་གཅིག་སྡིངས་ཆ་བསྐྲུན་ཡག་དེ་དང་། གསུམ་པ་དེ་ང་ཚོ་སྤྱིར་བཏང་ད་གཅིག་ང་ཚོའི་ལུང་པ་ཚང་གི་ས་ཆ་དེ་བ་ལ་དཀའ་ངལ་རབ་དང་རིམ་པ་ཅིག་འཕྲད་བསྡད་ཀྱི་ཡོད་རེད། དེ་ཚོའི་གི་ད་ཅིག་གསར་འགྱུར་བརྒྱུད་ལམ་ཁག་ནས་གནས་ཚུལ་ཡོང་དང་ཡོང་གི་ཡོད་རེད་དེ། ཡིན་ན་ཡང་ས་ཆ་འདྲ་བོ་དེ་དང་ད་དེ་ཚོ་ཚང་མ་ཅིག་ཁ་གསལ་པོ་མི་རག་པའི་དེ་འདྲའི་ཅིག་དཀའ་ངལ་ཡོད་ཙང་། ཨ་ནི་ཅིག་ང་ཚོ་ལུང་པ་དེ་ཚོའི་གི་ཅིག་ས་ཆ་རེད། ད་དེ་ཚོ་ཚང་མ་ཅིག་ཕྱི་ལོགས་ལ་ཡོད་པའི་འཛམ་གླིང་མི་མང་ལ་ཅིག་ངོ་སྤྲོད་བྱེད་ཡག་ཡོང་ཡག་གི་ཆེད་དུ་ད་དེ་འདྲའི་འདྲ་བོ་ཅིག་དྲ་རྒྱ་དེ་བཟོ་བ་ཡིན་ཞུ་ཡ་ཡིན། ཡང་ངག་དབང་ཐར་པ་ལགས་ཀྱིས་ད་ལྟ་སྐབས་དྲ་ལམ་དུ་ཡིན་ན་ཡང་ཚོགས་པ་དང་རྩ་འཛུགས་ཡོད་པ་གི་ཐོག་ནས་ས་གནས་སོ་སོ་གི་གནས་ཚུལ་གང་ཞིག་ཡིན་ན་ཡང་འགལ་ཟླ་མེད་པ་ཁུངས་ལྡན་པ་གཅིག་མཐུན་བྱ་དགོས་པ་དེ་དེ་ལས་ཀྱང་གལ་ཆེན་པོ་རེད་ཅེས་བརྗོད་སོང་། སྤྱིར་བཏང་འདྲ་བོ་ཅིག་ཡིན་པ་ནི་མི་སྒེར་པ་ཅིག་གིས་བྲིས་ཤོག་དེ་དང་ཨ་ནི་ཅིག་རྩ་འཛུགས་དང་སྒྲིག་འཛུགས་ཅིག་གི་ངོས་ནས་ཅིག་བྲིས་ཤོག་དེ་གཉིས་ཅིག་སྒྲིག་འཛུགས་འདྲ་བོ་ཅིག་གིས་བྲིས་པ་ཡིན་པ་ན་འགན་མང་པོ་ཅིག་འཁྱེར་དགོས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཅིག་སྤྱི་ཡོངས་ལ་འགན་འདྲ་བོ་ཅིག་འཁྱེར་ནས་དེའི་གི་སྒྲིག་འཛུགས་ཅིག་གི་ངོས་ནས་བྲིས་ཡོང་དུས་ན་དེ་ལ་ཅིག་རང་བཞིན་གྱིས་ཅིག་མཐོང་ཞིག་དང་ཨ་ནི་ཅིག་ཆ་འཇོག་བྱེད་དགོས་ཡ་ཅིག་ཆགས་བསྡད་ཀྱི་ཡོད་རེད། ཡིན་ནའང་ད་དེང་སང་གི་དྲ་རྒྱའི་བརྒྱུད་ལམ་ཁག་ལ་མི་སྒེར་པ་རེད། ད་སྤྱི་ཚོགས་ཀྱི་ཆ་འཕྲིན་བརྒྱུད་ལམ་ཁག་དེ་འདྲ་མང་པོ་ཅིག་ལ་ནི་མི་མང་པོ་ཅིག་གིས་འགན་མ་འཁྱེར་བ་བྱས་ནས་ཨ་ནི་ཅིག་ཡི་གེ་མང་པོ་ཅིག་བྲིས་ནས་ཨ་ནི་སོ་སོའི་ལུང་པ་འདྲ་བོ་ཅིག་སོ་སོའི་མིང་འདྲ་བོ་ཅིག་དག་ཆ་འདྲ་བོ་ཅིག་ཡིན་པ་ན་ཅིག་དག་ཆ་གཉིས་གསུམ་སུ་དེ་འདྲ་ཡོད་བསྡད་པ་དེ་འདྲའི་འདྲ་བོ་ཅིག་བཀོད་ཡོང་དུས་ན་ཅིག་ད་ཉམས་ཞིབ་བྱེད་མཁན་རེད། ཨ་ནི་གསར་འགོད་པ་རེད། ཨ་ནི་ཅིག་ཤེས་རྟོགས་བྱེད་མཁན་གྱི་མི་རྣམས་ཚང་མ་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡག་གི་དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་དེ་འདྲའི་སོང་ཙང་ཨ་ནི་དེ་འདྲའི་སོང་ཙང་ང་ཚོའི་གི་དེ་སྒྲ་སོག་འབྲི་གསུམ་མཉམ་འབྲེལ་སྐྱིད་སྡུག་གི་ངོས་ནས་ཨ་ནི་ཅིག་སྐྱིད་སྡུག་རང་གི་སྒྲིག་འཛུགས་རང་གི་ཅིག་འགན་འཁྱེར་ནས་ད་ལྟ་ང་ཚོ་འདི་དྲ་རྒྱ་འདྲ་བོ་ཅིག་བཟོས་ནས་འདིའི་སྒང་ལ་ཨ་ནི་ཅིག་ག་ལ་གང་འཚམ་ཅིག་གི་ད་ཅིག་ས་ཆ་རེད། ད་དེ་ཚོ་མི་སྣ་རེད། ད་དེ་ཚོ་ཚང་མ་ཅིག་ཡར་འགོད་ཡག་གི་ཐབས་ཤེས་དེ་འདྲ་ཅིག་བྱེད་བསྡད་ཀྱི་ཡོད། གོང་ནས་ངག་དབང་ཐར་པ་ལགས་ཀྱིས་བརྗོད་པ་ལྟར་སྒྲ་སོག་འབྲི་གསུམ་གྱི་དྲ་ཚིགས་འདི་ལྟ་བུའི་བོད་ཀྱི་ས་གནས་སོ་སོ་གི་རིག་གནས་ལོ་རྒྱུས་མཁོ་འདོན་དྲ་ངོས་སུ་ཡོད་པ་ཡིན་ན་ཉམས་ཞིབ་པ་དང་གསར་འགོད་པ་ཚོ་ལ་རོགས་འདེགས་ཆེན་པོ་ཅིག་གནང་ཐུབ་པ་རེད་འདུག་དེ་ནས་ཡང་ང་ཚོ་གཟའ་འཁོར་འདིའི་ནང་གི་བརྙན་པར་ལ་ལྟ་བའི་དུས་ཚོད་དེ་ལ་སླེབས་སོང་། དེ་རིང་ང་ཚོས་བོད་ལྗོངས་ཟློས་གར་གྱི་སློབ་མ་ཚོས་བཏང་བའི་ཞྭ་རྒྱལ་བོད་ལ་ཕེབས་དང་ཞེས་པའི་གཞས་ཤིག་ལ་མཉམ་དུ་ཉན། གོང་གི་གཞས་འདི་གཏོང་མཁན་གཙོ་བོ་ནི་ནོར་བུ་བསམ་འཕེལ་ལགས་དང་བསྟན་འཛིན་གཡང་འཛོམས་གཉིས་རེད་འདུག་ཐེངས་འདིའི་དྲ་སྣང་གི་བོད་ཀྱི་ལེ་ཚན་འདི་ནས་སྙན་སྒྲོན་ཞུས་ཟིན་པ་ཡིན། དྲ་སྣང་གི་བོད་ནི་བོད་ཀྱི་དྲ་རྒྱའི་རིག་གནས་དང་དངོས་པོ་སྤྱི་ཚོགས་གཉིས་ཆ་གི་ཟམ་པ་ལྟ་བུ་ཡིན་པས། དྲ་སྣང་གི་བོད་ཀྱི་སྤྱི་ཚོགས་ལ་གཟིགས་རྒྱུ་མ་བརྗེད་པ་གནང་རོགས། ང་ལེ་ཚན་གཙོ་སྐྱོང་བ་ཚེ་རིང་སྐྱིད་ཡིན། ང་ཚོ་ལེ་ཚན་རྗེས་མ་གི་ནང་དུ་བསྐྱར་དུ་མཇལ་ཡོང་།